ཡ་རོགས་པ་མི་དགོས་ནང་ཞིག་སེམས་དགའ་ཡོང་གི། ཡ་ད་དེ་ལས་གཙོ། ག་རེ། སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་གཉིས་ཡོད། སྨོན་པ་གི་ཆོག་གི་འདུག་ད་དེ་ཅི་ཡིན། གནས་ཆ་ཏོག་ཙམ་གྱི་རྩ་མི་འདུག་ད་འདྲེ་འདི་འདི་ནང་ཞིག་ད་འོ་ནང་ནས། ཡག་པོ་གཏོང་ཆོག་ཁྱོད་དཔེ་ཆ་མ་བལྟས་གོང་ནས་ཤེས་བསྡད་མཁན་དེ་ཡིན་ཟེར་གི་ནི་རེད། ད་མེད་པ་སེ་ཤེས་ཅན་ཡོང་། ཡོང་འདུག་ཡ་སྨོན་འཇུག་གང་རུང་གང་ཞིག་སྤྱོད་པ་ཉམས་ལེན་བྱ་བའི་འོས་སུ་མ་ཟིན་པ། ཁྱོད་ཀྱིས་དེ་ལབ་པ་རེད་ཁོ། རྗེ་བཙུན་ཞབས་རྗེ་ཞབས་སྨོན་འཇུག་གང་རུང་གང་ཞིག་ཟེར་ལབ་མི་འདུག་ན་ང་གཉིས་རྗེ་ཞབས་ཡོད། ཁོ་རང་སྐོར་སྐད་གང་ག་ཁོ་རང་ཕར་གཏོར་ད་རུང་ངས་གཏོར་ཟེར་འདུག་མེད་ཁོ་རང་གང་ཞིག་ཡ། སྨོན་འཇུག་གང་རུང་གང་ཞིག་ཡ་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་མ་ཟིན་པ། མེད་པ་ཟེར་གྱི་དངོས་སུ་མ་ཟིན་པ། ཅི་རེད་ན། འཇུག་པ་ཟེར། ཤེས་པ་དངོས་སུ་མྱོང་ནས་ཟིན་པ། ཡ་ཤེས་པ་དངོས་སུ་ད་ཟིན་མ་ཟིན། ཤེས་པ་མྱོང་ནས་དངོས་སུ་ཟིན་མ་ཟིན་ཚེ་འཇོག་རྒྱུ་མེད་པའི་ཕྱིར། ད་མ་རེད། ཨ་ཙི་རེད་གོ། ཤེས་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་མ་ཟིན་ཚེ་འཇོག་རྒྱུ་མེད་པའི་ཕྱིར་དུ། སེམས་བསྐྱེད་ལ་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་མ་ཟིན་ཚེ་ཤོག་ཟེར་ལེ། དེར་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་མཁན་མང་པོ་ཡོད་རེད་ད། ད་ལྟ་སེམས་བསྐྱེད་ཞིག་ཀྱང་ཨ་རེད། རེད། ཡ་ཡ། ད་སྤྱོད་པ་ཉམས་ལེན་བྱ་བའི་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་གི་ཉམས་ལེན་གྱི་ཡ་དངོས་སུ་ཟིན་པའི་སེམས་བསྐྱེད་ཆོས་ཅན། ཡིན་གྲོགས་པོ། དགེ་བཤེས་གཏོང་རེ་ལ་ཀ་རེད་དོ་ནས་ཅི་ཚོ་ནང་ད་ལོང་གི་ཐོག་ཀ་རེད་བ་དང་། ཁྱོད་ཅང་ཅི་ཟེར། ཁྱོད་མིན་ན་ཁོ་རང་ཕར་གཏོང་ཤོག་ཁོ་རང་ཕར་གཏོང་ཤོག་ད་ངས་ཁ་འུར་གཏོང་རེད་ད། ཁ་འུར་མ་ལོང་ངས་ཇོ་བོ་རིན་པོ་གཏོང་། ཡ་ཁྱོད་ནི་ལོང་མ་ཁུ་ཅོ་རྒྱག་མ་ཁྱོད་རང་།